ཡོད་གི་ཟེར། ད་སྐྱོན་ཆ་མང་ཡོད་ནོ་དེ་མཇུག་འབྲས་ཀྱི་ཐང་ནས་ད་མངོན་གསལ་དོད་འདི་ན་ཐག་ཆོད་དོ་ནི་ད། འོན་ཀྱང་ད་མ་འོངས་པ་ཟིག་ཅིག་བོད་ཀྱི་དགོན་པའི་ཁྲོད་ནས་ར་སློབ་གསོའི་ལམ་ཁ་འདི་ཡག་པ་ཟིག་གི་སྟེང་ནས་ཐག་གཅོད་ཡེད་ཐུབ་རྒྱུ་ཡིད་ཆེས་ཡོད་ཟེར་ང་། དེ་རེད། ཡང་ངས་ཅི་ཟེར་གི་རེད། ཕ་གི་ད་ད་རུང་ཡིན་ན་ད་ཨ་ཁུ་མང་ང་ཟིག་གི་དེ་རེད་ད། ད་ཅིག་ཆོས་སྲིད་གཉིས་ཀྱི་འགལ་འདུ་གི་ཕྱོགས་འདི་ནས་སྐད་བྱས་ན། ད་ཕལ་ཆེ་བ་ཟིག་གི་ཆི་མོ་ཟིག་ཟིན་ད་ཅིག་ད་དེ་རང་དབང་གི་བགྲོ་གླེང་འདྲ་འདྲ་ཟིག་མ་རེད་མོ། མ་རེད། ད་ཅིག་རྩོད་པ་འདྲ་འདྲ་ད་དང་མ་གི་དེ་དགག་སྒྲུབ་ད་ཅིག་དེ་དགག་སྒྲུབ་ངས་ཁྱོད་ཕན་པར་བྱ་ཐུབ་ན་ད་དེ་ངས་ད་ངས་དཔར་ཐག་ན་འདྲ་བླངས་དང་དེ་ཚིག་དེ་ཚོ་དེ་ན་ངས་ད་རེས་ཁྱོད་སྐད་ཅིག་ཟིག་ཟིན་ན། ཨ་ཁུ་འདི་ཁྱེད་ད་ཅི་ཅི་བྱེད་དགོས་གི། ཨ་ཁུ་འཇིག་རྟེན་པ་ན་དེ་རེད། ད་ངས་རྒྱུན་དུ་གདོང་སེང་གི་ང་ཚོ་སོང་ན་ད་རྩོམ་རིག་གི་ལས་ཀ་རེད་གཏོང་གི་རེད། འདི་གི་ཆ་དེ་ནས་ད་སྙན་ངག་པ་ཟིག་ན་ཆོག་གི། རྩོམ་པ་པོ་ཟིག་ན་ཆོག་གི། དེ་ཁུ་གི་བརྩམས་ཆོས་དང་ཁ་བྲལ་དོན་འཇིག་རྟེན་པ་གི་ནང་དེ་རེད་མོ། བརྩམས་ཆོས་དང་ཁ་བྲལ་ནོ། ཁུ་གིས་འབྲི་གོ་ནོ་དེ་ཁ་ཁ་རེད། ཁུས་འབྲི་གོ་ནོ་དེ་ཕ་རོལ་ཟིག་རེད། ང་ཚུར་རོལ་ནོ། འབྲི་མཁན་ཚུར་རོལ་ནོ། ཁུ་གཉིས་ཀྱི་བར་ནས་བར་གི་བར་ཐག་ཆེན་པོ་ཡོད་དུ་མོ་རེད། ཅི་ལྟར་བྱེད་དགོས། ཆོས་སྒྲུབ་མཁན་དང་། ཆོས་སྒྲུབ་མཁན་དང་ཆོས་གཉིས་ཀྱི་བར་ན་ཡང་བར་གི་བར་ཐག་དུ་མོ་ཡོད་གི། དེ་གི་དཔེར་ན་དུ་མོ་གི་བར་ཐག་དུ་ཡོད་དང་ན་དེ་མ་འོངས་ན་ཆི་གི་ཡ་ཆི་ཆོས་ལུགས་པ་གི་མཚོན་བྱ་བྱས་ན་དེ་གི་བར་ཐག་དུ་ཆི་གི་ཡིན་ན་ད་ཐད་ཀར་ཆི་མོ་ལ་ད་ཉོན་ཐུབ། ད་ཆོས་དང་ཆོས་པ་གི་བར་ཐག་སྙོམས་རྒྱུ་ད་མཐར་ཐུག་སོང་ན་སློབ་གསོའི་ཐབས་ལམ་གི་ཐོག་ནས་ཡོང་དགོས། འོན་ཀྱང་སློབ་གསོའི་ཐབས་ལམ་དེ་སྔར་ཡོད་ཀྱི་སློབ་གསོའི་ཐབས་ལམ་གི་མ་འགྲིག་དུས་སློབ་གསོའི་ཐབས་ལམ་གསར་བ་ཟིག་བསྟེན་དགོས། སློབ་གསོའི་ཐབས་ལམ་གསར་བ་ཟིག་བསྟེན་དགོས་ན་ད་སྲོལ་རྒྱུན་གྱི་སྟེང་གི་སློབ་གསོའི་རིམ་པ་འདི། ཆི་ཟིག་དགོས་ནི་རེད། ལོ་ངོ་ཡུན་རིང་གི་ལོ་རྒྱུས་ལྡན་པའི་སློབ་གསོའི་རིམ་པ་འདི་སྒེར་གཅོད་ན་བསམ་བློ་བཏང་། འདིའི་སྐྱོན་གང་ཟིག་ན་འོག་གི་དེ་ངོས་འཛིན་ཡེད། གནད་དོན་བཙལ། ད་མ་འགྲིག་ས་བོ་དེ་ནས་ཡོ་བསྲང་ཡེད། དེ་ནས་ད་ལམ་ལུགས་གསར་བ་ཟིག་གི་ཐོག་ནས་ད་ཅིག་ཆོས་དང་ཆོས་པ་གཉིས་ཀྱི་བར་ཐག་ཇེ་ཉེ་བཟོས་ན། ད་ཆོས་ལྟ་བུ་ཟིག་ཡིན་ན་ད་གདུལ་བྱའི་ཁམས་དང་མོས་པ་ཟེར། གདུལ་བྱའི་ཁམས་དང་མོས་པ་ཟེར་གི་འདུག་རྒྱུ་དེ་ཆི་ཟིག་རེད་ཟེར་གོ་ན། མྱི་རང་རང་གི་ཅིག་དབང་བོ་གི་རྣོ་རྟུལ་དང་སེམས་ཁམས་གི་མི་འདྲ་བ་གི་རིམ་པའི་ཐོག་ནས་ཆོས་ལུགས་ཟིག་མཐའ་ཡས་པ། མྱི་རང་རང་གི་དབང་བོ་རྣོ་རྟུལ་དང་སེམས་ཁམས་དང་མི་འདྲ་བ་གི་ཆོས་ལུགས་མཐའ་ཡས་པ་ཟིག་ཡོད་དུས་ན། ད་ལོ་ཆུང་ཆུང་ལོ་འབྲིང་ལོ་ཆེན་འདྲ་ཡིན་ཟིག་གི་ཁུར་གི་ཤེས་པ་གི་འཚར་ལོངས་བྱུང་བའི་རིམ་པ་མི་འདྲ་བ་སོ་སོ་དང་བསྟུན་པའི་ད་དགོན་པའི་ཡིན་ན་མ་འོངས་པའི་སློབ་གསོ་གི་ནང་དེ་དང་མཐུན་པའི་སློབ་དེབ་བཟོ་རྒྱུ། དེ་དང་མཐུན་པའི་སློབ་གསོའི་སྒྲིག་རིམ། སློབ་གསོའི་ཐབས་ལམ་ད་སྣ་ཚོགས་ཟིག་གི་སྟེང་ནས་ཆོས་དང་ཆོས་པ་གཉིས་ཀྱི་བར་ཐག་ཇེ་ཉེ་རེ་ཇེ་ཉེ་གཏོང་རྒྱུའི་ལམ་ཁ་དེ་མོ་འཇུག་དགོས་གི། ད་ཕྱི་རྒྱལ་གླེང་གཅིག་གིས་ད་ཁྱོད་འཚམ་ན་དེ་རེད། མ་འཚམ་ན་དེ་རེད། ང་ཚོ་ཟིག་བཤད་ཆོག་ནོ། ད་དགོན་པའི་ཁྲོད་ཀྱི་སློབ་གསོའི་ལམ་ལུགས་ནང་འགྲོ་དེའི་ཐོག་ནས་ཆོས་དང་ཆོས་པ་གཉིས་ཀྱི་བར་ཐག་ཧ་ར་འཇོག་བྱེད་པོ་རྩ་བའི་ཐོག་ནས་ད་ཅིག་ལོ་རྒྱུས་ཀྱི་རྒྱབ་ལྗོངས་ཤིག་དགོན་པའི་སློབ་གསོ་གི་ལམ་ལུགས་ཤིག་དགོན་པའི་ནང་གི་བསམ་བློའི་མཁའ་དབུགས་ཤིག་རྒྱུ་མཚན་མང་ཟིག་གི་སྟེང་ནས་ཆོས་དང་ཆོས་པ་གཉིས་བར་ཐག་རིང་སོང་ཟིག་ད་མ་འོངས་པ་ན་ཆོས་དང་ཆོས་པ་གཉིས་བར་ཐག་ཇེ་ཉེ་འཇོག་དགོས་ན་སློབ་གསོའི་རིམ་པ་མི་འདྲ་བ་སྐོར་རྒྱུ་ད་དེ་མིན་ནི་ལམ་ལུགས་གཞན་པ་ཟིག་མེད་གི། དེ་མིན་ནི་འདྲི་ཚིག་གི་ཆི་ཟིག་ཡོད་གི། ཡ། ཨོ། ང་གི་བཤད་ཆོག་ནོ་དེ་ཟིན་ནི། ཡ་ཡ་ཡ་ཡ། ད་ག་རེ་རེད་ཟེར་ན། ད་ལྟ་ང་ཚོ་ཨ་ནི་ཆོས་ལུགས་ཀྱི་གནད་དོན་དེ་ཡིན་ན། ད་ཆོས་ལུགས་པ་ཙམ་དུ་མ་ཟད་ཨ་ནི་བོད་ཧྲིལ་བོའི་གནད་དོན་གྱི་ཆགས་བསྡད་ཡོད་རེད། དེ་ཡིན་ཙང་ད་ལྟ་ང་ཚོ་ཨ་ནི་བོད་ཀྱི་ནང་ལ་ད་ཆོས་དང་སྲིད་ཀྱི་སྐོར་ནས་ད་རྩོམ་ཡིག་བྲིས་མཁན་དང་ཨ་ནི་དེ་ལ་བསམ་བློ་བཏང་མཁན་ད་དེ་འདྲ་གི་མང་པོ་ཅིག་ཡོང་གི་ཡོད་རེད། དེ་ཡིན་པ་ཡིན་ན་ད་ཐོག་མར་ཨ་ནི་སློབ་གྲོགས་ཚོ་ལ་ངས་ད་ཆོས་དང་སྲིད་གཉིས་ཀྱི་ཐོག་མའི་དབྱེ་མཚམས་འདྲ་བོའི་ཐོག་ནས་ཟེར་དགོས་རེད་བ། ད་དེའི་ཅིག་ངོ་བོ་འདྲ་བོ་དེ་ད་ངོ་སྤྲོད་མདོར་བསྡུས་ཤིག་ཞུ་གི་ཡིན། ད་ཆོས་ལུགས་རང་ཉིད་ཀྱི་ཐོག་ནས་ཟེར་བ། སྤྱིར་བཏང་ཡིན་ན་ད་ང་ཅིག་བླ་མ་སྤྲུལ་སྐུ་དང་ཤེས་བྱ་ཡོན་ཏན་ཡོད་མཁན་མཁས་དེ་འདྲ་མ་རེད་དེ། ཡིན་ནའང་ད་སོ་སོའི་མི་ཚེའི་ནང་ལ་ད་ནང་པའི་ཆོས་ལ་ནི་སློབ་སྦྱོང་ཏོག་ཙམ་རྒྱབ་མཁན་ད་ཨོ་དུ་ཟེར་རེད་ཤག་དེ་ཡིན་ན་ད་ནང་པ་སངས་རྒྱས་པའི་ཆོས་ཟེར་ཡ་དེ་དངོས་གནས་རང་ཅིག་མི་ཅིག་སོ་སོའི་ཅིག་ལྷན་སྐྱེས་ཀྱི་སེམས་ཀྱི་ཆོས་ཉིད་ཅིག་གི་ཐོག་ལ་རྐང་བཙུགས་ནས་ཨ་ནི་སེམས་འདུལ་སྦྱོང་བྱེད་ཡ་གི་དེ་འདྲ་གི་རིག་པའི་གཞུང་ལུགས་ཅིག་རེད། ད་རིག་པའི་གཞུང་ལུགས་དེ་ཐོག་མར་གསར་གཏོད་བྱེད་པ་པོ་དེ་སུ་རེད་ཟེར་ན། ལོ་ངོ་2500་ལྷག་གི་སྔོན་ལ་ཨ་ནི་རྒྱ་གར་ལ་ད་བྱོན་ཡག་གི་སྟོན་པ་ཤཱཀྱ་ཐུབ་པ་ཟེར་མཁན་ཁོང་རེད། ད་སྟོན་པ་ཤཱཀྱ་ཐུབ་པ་ཡིན་ན་ད་དང་པོ་ལོ་29འི་བར་དུ་ཨ་ནི་ད་རྒྱལ་པོའི་ཁབ་དེ་ཡིན་ན་ད་ཅིག་རྒྱུན་ལྡན་ནང་བཞིན་གྱི་ད་རྒྱལ་པོའི་སྲིད་དེ་བསྐྱངས་ནས་བཞུགས་བསྡད་པ་རེད། ད་དེ་ནས་ནི་ཁབ་དེའི་ལོ་རྒྱུས་ཀྱི་ཆ་རྐྱེན་མང་པོ་ཅིག་གི་འོག་ནས་ད་ཅིག་འཇིག་རྟེན་གྱི་འཚོ་བ་དང་ད་འཇིག་རྟེན་གྱི་ཕུན་ཚོགས་ཐོག་ལ་ད་ཅིག་ཞེ་དྲག་གི་ནི་སེམས་སྐྱོ་བོ་དང་ད་ཅིག་ག་རེ་ཟེར་དགོས་རེད། ངེས་འབྱུང་གི་བསམ་པ་འདྲ་པོ་དེ་སྐྱེས་ནས། ཨ་ནི་ད་ནང་སེམས་ཀྱི་བདེ་སྐྱིད་དང་ནང་སེམས་ཀྱི་ཐོག་ནས་ད་རང་ཉིད་ཀྱི་སེམས་ལ་བཅིངས་འགྲོལ་བཏང་ཡ་ཟེར་ན། ནང་སེམས་ཀྱི་ཐོག་ནས་ཁོ་རང་མཐར་ཐུག་གི་ཨ་ནི་ཞི་བའི་ཐར་ལམ་སྙེག་ཡ་གི་ལམ་དེ་འདྲ་ཅིག་ལ་ཞུགས་པ་རེད། དེ་ཞུགས་པ་ཡིན་ན་ད་དང་པོ་ཁོས་ལམ་ག་འདྲ་སེ་བསྟེན་པ་རེད་ཟེར་ན། སྐབས་དེ་དུས་ཀྱི་རྒྱ་གར་ན་ཡོད་བསྡད་པའི་གྲུབ་མཐའ་གཞན་གྱི་ཨ་ནི་རིག་པའི་གཞུང་ལུགས་དང་གྲུབ་མཐའ་གཞན་གྱི་ཆོས་ལུགས་ཀྱི་ཐོག་ནས་ཡིན་ན་ཁོ་རང་གི་ནང་གི་སེམས་ཀྱི་ཐར་པ་དང་ནང་གི་སེམས་ཀྱི་ཨ་ནི་ད་བདེ་སྐྱིད་འདྲ་པོ་དེ་ཨ་ནི་འཚོལ་སྙེག་བྱས་པ་རེད། ཡིན་ནའི་ད་ཆུ་བོ་ནེ་རཉྫ་ན་ཟེར་ཡ་གི་ས་ཆ་དེ་ནས་ཨ་ནི་ལོ་ངོ་6་གི་རིང་ལ་ད་ཅིག་དཀའ་སྤྱད་སྡུག་རུས་ག་ཚོད་ཙམ་བརྒྱབ་པ་ཡིན་ན་ད་ཅིག་ཟག་མེད་སེམས་ཀྱི་བདེ་བ་དེ་ཁོང་གིས་མྱོང་མ་ཐུབ་པ་ཡིན་པ་རེད། ཨ་ནི་ཁོང་གིས་ད་ཅིག་དེའི་གནད་དོན་འདྲ་པོ་དེ་ག་རེ་རེད་བསམ་དུས་ད་ཁོ་རང་གི་ལམ་ཁ་དེ་ནོར་ཤག་ད་སོ་སོའི་ལུས་ལ་ཨ་ནི་ད་སྡུག་པོ་བཏང་ནས་ད་སེམས་ཀྱི་ཐར་པ་སྙེག་ཡ་དེ་ད་ལམ་ཁ་དེ་རྦད་དེ་ནོར་བ་རེད། སེམས་ཀྱི་ཐར་པ་ཟེར་ཡ་དེ་སེམས་རང་ཉིད་ཀྱི་ཐོག་ནས་ཡོང་དགོས་ཡ་ཅིག་རེད་མ་གཏོགས་ལུས་ལ་ཨ་ནི་སྡུག་པོ་བཏང་ཡ་གི་ཐོག་ནས་ཁས་ཡོང་ཐུབ་པ་ཅིག་མ་རེད། དེ་ཡིན་ཙང་ཨ་ནི་སེམས་རང་ཉིད་ཀྱི་ཆོས་རྣམས་རྟེན་ཅིང་འབྲེལ་འབྱུང་ཡིན་པས་ད་ག་རེ་ཟེར་དགོས་རེད་བ། ད་ལྟ་བ་དེ་རྟོགས་པའི་ཤེས་རབ་ཀྱི་ཐབས་ལམ་ལ་བརྟེན་ནས་ལོ་ངོ་35འི་ཐོག་ལ་ད་མངོན་པར་རྫོགས་པར་སངས་རྒྱས་པའི་ཨ་ནི་ད་གྲུབ་འབྲས་འདྲ་པོ་དེ་ཡོང་བ་རེད། ལོ་ངོ་35འི་ཐོག་ལ་ད་མངོན་པར་རྫོགས་པར་སངས་རྒྱས་པའི་གྲུབ་འབྲས་དེ་ཡོང་ནས་ད་ཐེངས་དང་པོ་ལྔ་སྡེ་བཟང་པོ་ལ་ད་ཅིག་སྟོན་པ་རང་ཉིད་ཀྱི་སེམས་ཀྱི་ཞི་བ་ཐོབ་པའི་ད་ཐབས་ལམ་འདྲ་བོ་དེ་རིག་པའི་གཞུང་ལུགས་འདྲ་བོ་དེ་ཨ་ནི་ཐེངས་དང་པོ་བསྟན་ནས་དུས་ད་ལྟ་བར་དུ་ལོ་ངོ་2500་ལྷག་གི་བརྒྱུད་རིམ་ཁྲོད་ལ་ཡིན་ན་འཛམ་གླིང་ཡུལ་གྲུ་ཁག་ཏུ་ད་ནང་པའི་ཆོས་ལུགས་དེ་ད་དར་འཕེལ་བྱུང་ནས་ཟེར་བ། ད་ད་ལྟ་འཛམ་བུ་གླིང་གི་ཆོས་ལུགས་ཆེན་པོ་གསུམ་གྱི་ནང་ནས་ད་གཅིག་ལ་སླེབས་བསྡད་ཡོད་རེད། ད་ད་ག་ནང་བཞིན་གྱི་ན་ང་ཚོ་བོད་ལ་ཡང་ལོ་ངོ་1300་ལྷག་གི་སྔོན་ལ་ཨ་ནི་བཙན་པོ་སྲོང་བཙན་སྒམ་པོའི་སྐབས་ལ་ད་ནང་པའི་ཆོས་དེ་དང་པོ་ཚུར་ལེན་བྱས་པ་རེད། ད་བཙན་པོ་སྲོང་བཙན་སྒམ་པོའི་སྐབས་ལ་ཡིན་ན་ཁོང་གིས་ཅིག་དམག་དོན་གྱི་ཐབས་ལམ་འདྲ་པོའི་ཐོག་ནས་ཨ་ནི་ཐེངས་དང་པོ་བོད་ཆེན་པོའི་ད་ས་དབང་ཟེར་ཡ་དེ་བཙུགས་པ་རེད། དེ་ཡིན་ཙང་ཨ་ནི་སྐབས་དེ་དུས་ཀྱི་ཁྱིམ་མཚེས་རྒྱལ་ཁབ་རྒྱ་གར་དང་ཨ་ནི་རྒྱ་ནག་ད་དུང་བལ་ཡུལ་སོགས་སུ་ད་རིག་པ་གཙུག་པ་སློབ་པའི་ད་སློབ་ཕྲུག་མང་པོ་འདུག་སེ་བཏང་ནས་ཨ་ནི་ཅིག་མི་རིགས་གཞན་དང་གཞན་གྱི་རིག་གནས་སློབ་སྦྱོང་བྱེད་ཡ་དེ་སོ་སོའི་ཨ་ནི་ས་དབང་སྲ་བརྟན་གྱི་ཨ་ནི་ད་ཆ་རྐྱེན་གཙོ་བོ་ཅིག་ལ་བརྩིས་ནས་ད་འདུག་སེ་ཨ་ནི་བཏང་བ་རེད། དེ་ད་བཏང་པ་ནང་བཞིན་གྱི་དེའི་ནང་ནས་ཨ་ནི་སྐབས་དེ་དུས་རྒྱ་གར་ཙམ་དུ་མ་ཟད་ཨ་ནི་རྒྱ་གར་གྱི་ཆོས་ལུགས་ཙམ་དུ་མ་ཟད་མཚན་ཉིད་རིག་པའི་ཐོག་ལ་ཨ་ནི་གནས་བབ་ངེས་ཅན་ཞིག་སོང་ཡོད་པའི་ནང་པའི་ཆོས་ལུགས་ཡིན་ན་ཡང་ཚུར་ནང་འདྲེན་བྱས་པ་རེད། ད་སྤྱིར་བཏང་རྒྱ་གར་རང་ཉིད་ལ་མཚོན་པ་ཡིན་ན་མཚན་ཉིད་རིག་པའི་ཐོག་ནས་ཨ་ནི་ནང་པའི་ཆོས་ཟེར་ཡ་དེ་དུས་རིམ་མི་འདྲ་བ་གསུམ་བརྒྱུད་པ་རེད། ད་དུས་རིམ་དང་པོ་དེ་ག་རེ་རེད་ཟེར་ན། ཨ་ནི་སྟོན་པ་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་པའི་འོག་ལ་ད་བྱེ་བྲག་སྨྲ་ཟེར་ཡ་གི་ཨ་ནི་གྲུབ་མཐའ་དེ་གཙོ་བོ་བྱས་ནས་ད་དུས་གང་འཚམ་ཞིག་ལ་དར་བ་རེད། དེའི་འོག་ལ་ཨ་ནི་མགོན་པོ་ཀླུ་སྒྲུབ་ཟེར་ཡ་དེ་ཕེབས་ནས་ཨ་ནི་བདེན་པ་གཉིས་ཀྱི་ཐོག་ནས་ཡིན་ན་ད་ཅིག་ཆོས་རྣམས་ཀྱི་མཚན་ཉིད་ལ་འགྲེལ་བ་བརྒྱབ་ཡ་གི་རིག་པའི་གཞུང་ལུགས་དེའི་ཐོག་ནས་དབུ་མ་ཟེར་ཡ་དེ་ད་ལོ་རྒྱུན་རིང་ཞིག་ལ་དར་བ་རེད། ད་དེའི་རྗེས་ནས་ཨ་ནི་ད་ཅིག་ཀུན་གཞིའི་རྣམ་ཤེས་ཀྱི་ཐོག་ནས་མཚན་ཉིད་གསུམ་གྱི་ད་མཚན་ཉིད་གསུམ་ཟེར་ཡ་གི་ཞིབ་ཆ་རིག་པའི་གཞུང་ལ་ད་ལོ་སོང་ག་རེ་ཟེར་དགོས་རེད། ད་ཅིག་འགྲེལ་བཤད་བརྒྱབ་ཡ་གི་ད་དེ་འདྲའི་གི་རིག་པའི་གཞུང་ལུགས་སེམས་ཙམ་པ་ཟེར་ཡ་དེ་དུས་རིམ་གང་འཚམ་ཞིག་ལ་དར་བ་རེད། ད་ག་ནང་བཞིན་གྱི་ད་ང་ཚོ་བོད་ལ་ཡང་ཨ་ནི་ལོ་ངོ་1300་ལྷག་གི་རིང་ལ་ད་ནང་པའི་ཆོས་ཟེར་ཡ་དེ་ཁོ་ཅིག་ད་ཅིག་གྲུབ་མཐའ་མི་འདྲ་བ་དེ་ད་ཅིག་དགེ་ལུགས་པ། རྙིང་མ་པ། ཨ་ནི་ས་སྐྱ་པ། ད་དུང་བཀའ་བརྒྱུད་པ། ཨ་ནི་ཇོ་ནང་པ་ལ་སོགས་པ་ད་འོ་དུ་སུ་ད་མང་པོ་ཅིག་ཡོང་བ་རེད། འོ་ད་དུ་སུ་ཡོང་བ་རེད། ད་དེ་ཡོང་པ་ཡིན་ན་ཨ་ནི་ད་ང་ཚོ་ཨ་ནི་བོད་ལ་ད་རྒྱ་གར་དང་མ་འདྲ་བ་ཅིག་ག་འདྲ་ཡོང་པ་རེད་ཟེར་ན། ད་ང་ཚོ་བོད་ལ་ད་ཆོས་ལུགས་དེ་ད་ས་སྐྱ་པའི་དུས་རབས་དར་བ་ཞིག་ནས་ད་ཆོས་རིག་ཟུང་འབྲེལ་གྱི་ལམ་ལུགས་ཟེར་ཡ་དེ་ང་ཚོ་བརྒྱུད་ནས་ཡོང་པ་རེད། ད་ཆོས་རིག་ཟུང་འབྲེལ་གྱི་ལམ་ལུགས་ཟེར་ཡ་དེ་ད་ལྟ་བར་དུ་བརྒྱུད་ནས་ད་ང་ཚོ་ད་ལྟ་ཨ་ནི་སོ་སོ་ད་རིག་པ་འདྲ་བོ་དེ་བསྒྲིམས་ནས་ལོ་རྒྱུས་ལ་ཕར་འདུག་ཕྱིར་རྟོག་བྱས་པ་ཡིན་ན་ད་ག་རེ་རེད་ཟེར་ན། ད་ཆོས་དང་འཇིག་རྟེན་གཉིས་ཀ་ཟུང་དུ་འབྲེལ་ནས་ཡོང་ཡ་གི་ལམ་ལུགས་དེ་དངོས་གནས་བྱས་ན་ད་སྐྱོན་ཞེ་དྲག་འདུག་དེ་ད་ནོར་ཤག་རྒྱུ་མཚན་ག་རེ་རེད་ཟེར་ན། ནང་པ་སངས་རྒྱས་པའི་ཆོས་ཟེར་ཡ་དེ་ཁོ་འཇིག་རྟེན་སྟོང་ཡ་གི་རིག་གནས་ཅིག་རེད་ཤག་འཇིག་རྟེན་ཡིན་པ་ཡིན་ན་ད་སོ་སོ་ཨ་ནི་སྒེར་གྱི་ཁེ་དབང་དང་ད་སོ་སོ་ཅིག་འཇིག་རྟེན་པའི་ད་ཕུན་ཚོགས་འདྲ་བོ་དེ་གཙོ་བོ་དོན་དུ་གཉེར་ཡ་གི་ད་རིག་པའི་ལྟ་གྲུབ་ཅིག་གི་ཐོག་ནས་ཡོང་དགོས་ཡ་ཅིག་རེད་ཤག་ཁོ་རང་ཉིད་རྦད་དེ་དམིགས་ཡུལ་མི་འདྲ་བ་གཉིས་དང་ལམ་ཁ་མི་འདྲ་བ་གཉིས་ཡིན་པ་དེ་ང་ཚོས་ཤེས་ནས་ཡོང་པ་དེ་ཐོག་ནས་ད་འཇིག་རྟེན་ལ་ཨ་ནི་གནོད་པ་ཡོད་པ་ཙམ་དུ་མ་ཟད་ཡིན་ན་ཨ་ནི་ད་ཆོས་ལུགས་རང་ཉིད་ལ་ད་ཞེ་དྲག་གི་གནོད་པ་ཐེབས་ཤག་ད་ལོ་རྒྱུས་ཀྱི་གནས་ཚུལ་དེ་འདྲ་ཅིག་བརྒྱུད་པའི་ཐོག་ནས་ད་ད་ལྟ་ང་ཚོའི་བོད་ཀྱི་གནས་བབ་དེ་ག་འདྲ་ཅིག་རེད་ཟེར་ན། འཇིག་རྟེན་འཇིག་རྟེན་གྱི་ས་ནས་མཚན་ཉིད་མེད་པ་ཅིག་དང་ཆོས་ལུགས་ཆོས་ལུགས་ཀྱི་ས་ནས་མཚན་ཉིད་ཞུ་བ་དེ་འདྲ་ཅིག་ཆགས་བསྡད་ཤག་དངོས་གནས་བྱས་པ་ཡིན་ན་ང་ཚོའི་ལོ་རྒྱུས་ཀྱི་ཐོག་ལ་ཨ་ནི་ཆོས་ལུགས་རང་གི་ཐོག་ནས་ད་སྐྱེས་བུ་དམ་པ་བྱུང་ཡ་དེ་ད་མང་པོ་བྱུང་བ་རེད། ཡིན་ནའི་རྩ་བའི་ཆ་ནས་ང་ཚོའི་ཅིག་ཐབས་ལམ་འདྲ་བོ་དེ་ད་ཆོས་སྲིད་ཟུང་དུ་འབྲེལ་ཡ་གི་ལམ་ལུགས་དེ་ནོར་ཤག་ཨ་ནི་ད་ད་ལྟ་ང་ཚོའི་མི་རིགས་ལ་ཆ་བཞག་པ་ཡིན་ན་ད་འཇིག་རྟེན་པའི་ངོས་ནས་བལྟས་པ་ཡིན་ན་འདྲ། གང་ལྟར་ཆོས་ལུགས་པའི་ངོས་ནས་བལྟས་པ་ཡིན་ན་འདྲ། ཞེ་དྲག་གི་བསམ་བློ་གཏང་དགོས་ཡ་གི་དུས་ཚོད་ཅིག་ལ་སླེབས་པ་ན་ད་མངོན་སུམ་རེད། ད་དེ་འདྲ་ཡིན་དུས་ད་མ་འོངས་པ་ན་ད་ང་ཚོ་ག་འདྲ་བྱེད་དགོས་རེད་ཟེར་ན། ད་ལོ་རྒྱུས་ཀྱི་ཨ་ནི་ནོར་འཁྲུལ་གྱི་ཉམས་མྱོང་དེ་ང་ཚོས་དངོས་སུ་བརྒྱུད་ཡོད་ཙང་། ཨོ་ད་དེ་ང་ཚོས་ནོར་ཤག་ཟེར་དུས་ལོ་རྒྱུས་ཀྱི་བསླབ་བྱ་དེ་ན་ང་ཚོས་ནམ་པ་ཀུན་ཏུ་ཨ་ནི་བསམ་པའི་ནང་ལ་ཨ་ནི་ཏན་ཏན་བསམ་བློ་གཏང་དགོས་ཀྱི་རེད་དེ་ཤག་ཟེར། ད་ལོ་རྒྱུས་ཀྱི་གནས་བབ་དེ་འདྲ་ཅིག་ཐོག་ནས་ཡོང་བསྡད་པའི་བསམ་བློའི་ལྟ་བ་དེའི་ཐོག་ནས་ད་མ་འོངས་པ་ན་ད་ང་ཚོ་ག་འདྲ་བྱེད་དགོས་ཡོད་རེད་ཟེར་ན། ཨོ་ད་ཆོས་ཟེར་ཡ་དང་འཇིག་རྟེན་ཟེར་ཡ་དེ་ཁོ་རྩ་བ་ནས་མི་འདྲ་བའི་ལམ་ཁ་གཉིས་ཡིན་པ་ཡིན་ཙང་། མི་འདྲ་བའི་རིག་གཞུང་གཉིས་ཡིན་པ་ཡིན་ཙང་ཁོ་རང་གཉིས་ལམ་ཁ་དེའང་མི་འདྲ་བ་གཉིས་འགྲོ་དགོས་ཀྱི་འདུག་གཅིག་ནས་ང་ཚོ་རང་ཉིད་ལ་ཨ་ནི་ལོ་རྒྱུས་ཀྱི་ཉམས་མྱོང་དང་ལོ་རྒྱུས་ཀྱི་བསླབ་བྱ་དེ་འདྲ་སྤྲད་པ་རེད་ལ། དངོས་པོ་ཆོས་ཉིད་ཀྱི་ཐོག་ནས་ཡང་ཁོ་རང་གཉིས་མི་འདྲ་བ་གཉིས་རེད་དེ་ཞེས་ཟེར། ད་དེ་འདྲ་ཡིན་དུས་ད་ད་ལྟ་ང་ཚོ་ཨ་ནི་ཆོས་སྲིད་ཀྱི་ཐོག་ནས་ད་རིག་གཞུང་གི་ཐོག་ནས་ད་རྩོད་པ་ཡོང་བ་དེ་ག་འདྲ་ཞིག་ཡོང་དགོས་པ་ཟེར་ན། ད་འཇིག་རྟེན་པ་དེ་ཚོ་ཨ་ནི་སོ་སོ་འཇིག་རྟེན་པ་ལ་ལྟོས་པའི་ཅིག་ཁེ་དབང་རྩོད་ཡག་གི་ད་ཅིག་ལྟ་གྲུབ་ཀྱི་དང་ལྟ་ཚུལ་འདྲ་མི་འདྲ་ཅིག་ཡོང་གི་ཡོད་པའི་སྐབས་ལ། ད་གྲྭ་བ་མང་པོ་ཅིག་གིས་ད་རྦད་དེ་ད་དེ་ཡོང་གི་མ་རེད་ཟེར། ང་ཚོའི་ཆོས་ལུགས་དེ་ད་མ་ནོར་བ་ད་ཞེ་དྲག་གི་ཡ་མཚན་པ་དེ་ཡིན་ཙང་ད་གང་ག་ལོ་དེ་ཐོག་ནས་ཡོང་དགོས་ཡོད་རེད་ཟེར། དེ་ད་ཨ་ནི་ཅིག་བསམ་བློ་སྒེར་གཅོད་ཀྱི་བསམ་བློ་ཅིག་དང་དེ་ཚོ་ནོར་བ་ཡིན་པ་རེད། མི་སོ་སོ་ལ་ལྷན་སྐྱེས་ཀྱི་སོ་སོ་ལ་དགའ་ཕྱོགས་མི་འདྲ་བ་རེ་རེ་ཨ་ནི་དངོས་གནས་དྲང་གནས་ཡིན་ན་ད་སོ་སོ་ལ་ལྷན་སྐྱེས་ཀྱི་ཅིག་ད་ལྟ་བ་སྣ་ཚོགས་ཅིག་ཡོང་སྲིད་པ་དེ་ནི་ཁོ་དངོས་པོ་ཆོས་ཉིད་ཅིག་རེད་དེ་བྱ། དེ་ཡིན་ན་ཁོ་ཆོས་ལུགས་ལ་དད་མོས་བྱེད་མི་བྱེད་དེ་ཚོ་གང་ག་ལ་ཁོ་རང་གི་རང་དབང་རེད། དངོས་གནས་ཆོས་ལུགས་ལ་དད་མོས་བྱེད་མཁན་དང་སྟོན་པ་བཅོམ་ལྡན་འདས་ཀྱི་རྗེས་སུ་ཞུགས་མཁན་གྱི་གྲྭ་བ་ཅིག་ཡིན་པ་ཡིན་ན་ད། རང་ཉིད་ཀྱི་ངོས་ནས་ཨ་ནི་ཡག་པོ་ཅིག་ཡོང་བ་དང་རང་ཉིད་གཙང་མ་ཅིག་ཡོང་བ་དེ་ཞེ་དྲག་གི་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་དགོན་པ་ཅིག་ངོས་ནས་ཆ་བཞག་པ་ཡིན་ན་དགོན་པ་རང་ཉིད་ཀྱི་ནང་ལ་ཨ་ནི་སྡེ་སྣོད་གསུམ་གྱི་འཆད་ཉན་དང་བསླབ་པ་གསུམ་གྱི་ཉམས་ལེན་རྣམ་པར་དག་པ་ཅིག་གནས་པ་ཡིན་ན་ཨ་ནི། ཁོར་ཡུག་དེ་ག་འདྲ་ཅིག་བསམ་བཞིན་དང་བསམ་བཞིན་མ་ཡིན་པའི་འགྱུར་བ་ག་ཚོད་ཕྱིན་ན་ལས་ཨ་ནི། ད་སངས་རྒྱས་ཀྱི་བསྟན་པ་ཟེར་དེ་མུ་མཐུད་དུ་ཁོ་རང་ནང་ལ་གནས་བསྡད་ཡོད་རེད། རང་ཉིད་ཀྱི་ནང་ལ་སྲ་ཐག་ཐག་ཅིག་མེད་པ་ཡིན་ན་ཨ་ནི་ཕྱི་ལོགས་ལ་ད་ང་ཚོས་ཆོས་ཁས་མི་ལེན་མཁན་ཆ་ཚང་བསལ་བ་ཡིན་ན་ལས་སངས་རྒྱས་ཀྱི་ཆོས་ཡོད་མ་རེད། ད་དེ། སྤྱི་བཏང་གི་གནས་ལུགས་དེ་འདྲས་ཅིག་ཡིན་ཙང་ཨ་ནི་ཆོས་དང་སྲིད་ཟེར་ཡ་དེ་ཁོ་དངོས་པོ་ཁ་ཁ་རེད་ཤག་ད་མ་འོངས་པ་ན་ཡིན་ན་ང་ཚོ་ཁ་ཁ་འགྲོ་ཡ་དེ་ཞེ་དྲག་གལ་ཆེན་པོ་ཆགས་བསྡད་ཡོད། ཡིན་ནའི་ཁོ་རྦད་དེ་འབྲེལ་བ་མེད་པ་དེ་འདྲས་རེད་པས་ཟེར་ན་མ་རེད། དངོས་གནས་བྱས་པ་ན་འཇིག་རྟེན་པ་ཅིག་གིས་ཁོ་ཆོས་ལུགས་ལ་དད་མོས་བྱེད་མི་བྱེད་དེ་ཁོ་རང་གི་རང་དབང་རེད་ལ། ཆོས་ལུགས་ལ་དད་མོས་བྱེད་ཡ་ལ་དད་མོས་བྱེད་ཡ་གི་དགེ་མཚན་ཅིག་ཡོང་གི་ཡོད་པ་རེད། ཨ་ནི་མི་གི་ཅིག་གཤམ་གསལ་གྱི་ཨ་ནི་ལྟ་བ་ཅིག་དང་དངོས་གནས་བྱས་ན་མིའི་བསམ་པའི་ནང་ནས་ང་ཚོ་ཅིག་ཡ་རབས་སྤྱོད་བཟང་ཟེར་ཡ་དེ་ང་ཚོ་བོད་པའི་ཅིག་གོམས་གཤིས་དང་དངོས་གནས་དྲང་གནས་ཀྱི་མེས་པོ་གོང་མས་བརྒྱུད་བསྡད་པའི་ལམ་ལུགས་དེ་ཚོ་ཡིན་ན་ཨ་ནི་ཆོས་ཀྱི་ནང་ནས་དགེ་མཚན་རེད་ལ་འཇིག་རྟེན་པའི་ནང་ནས་དགེ་མཚན་རེད། ཡིན་ནའི་ཁོ་དམིགས་ཡུལ་གྱི་སྟེང་ནས་ད་འཇིག་རྟེན་པ་ཡིན་ན་ཁོ་འཇིག་རྟེན་པ་རང་ཉིད་ལ་ལྟོས་པའི་ད་ཅིག་རིག་གཞུང་ལྟ་གྲུབ་ཅིག་གི་སྟེང་ནས་ད་ཅིག་བསམ་བློ་གཏང་གི་ཡོད་པ་དེ་ད་གང་ག་ལོ་ནི་ད་རྒྱུན་ལྡན་གྱི་གནས་ཚུལ་ཅིག་ཡིན་ཙང་ཁྱེད་ཚོས་ཤེས་ཀྱི་ཡོད་རེད་ལ། ཨ་ནི་མ་འོངས་པ་ན་ཡང་དེ་འདྲ་རེད། ད་ཅིག་ཆོས་ལུགས་པ་དེ་ག་རེ་ཟེར་བ་རེད་གོ་ཅིག་ཆབ་སྲིད་དང་ག་རེའི་ཐོག་ལ་ཡིན་ན་ཕ་ད་ལྟ་ཅིག་སྐོར་ཅིག་གི་ད་རྩོམ་ཡིག་བྲིས་ཡ་དང་འདྲ་མི་འདྲའི་ཐོག་ནས་ད་གང་ཡིན་ན་ད་ང་ཚོ་གྲྭ་བས་བྱེད་དགོས་གྲྭ་བས་བྱེད་དགོས་ཟེར་ཡ་དེ་ད་ཁོ་རྩ་བ་ནས་ནོར་བསྡད་པ་རེད། ང་ཚོ་སྟོན་པ་བཅོམ་ལྡན་འདས་རང་གིས་ཨ་ནི་ཆོས་ལུགས་རང་གི་ནང་ནས་ད་ག་འདྲས་སུ་གསུངས་ཡོད་པ་རེད་ཟེར་ན། ད་གྲྭ་པ་ཟེར་མཁན་དེ་དོན་ཉུང་བ་བྱ་བ་ཉུང་བ་དུལ་བ་ཆོག་ཤེས་པ་རབ་ཏུ་དབེན་པ་འོ་དེ་འདྲས་ཅིག་ཡོང་དགོས་ཀྱི་ཡོད་རེད། ད་དེ་འདྲས་ཡིན་དུས་ད་མི་གཞན་དག་ག་རེ་གི་ཐོག་ལ་ཨ་ནི་ཆ་བཞག་ནས་མ་བཞག་ན་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ལ་ཡིན་ན་ང་ཚོ་དེ་ཚོ་ཆ་བཞག་དགོས་ཡོད་རེད་བ། ད་ཆོས་ལུགས་པ་ཅིག་གི་ངོས་ནས་ཆ་བཞག་པ་ཡིན་ན། ཨ་ནི་དུས་སུ་ཡིན་དུས་ད་ང་ཚོ་གྲྭ་པ་ཟེར་ཡག་གི་ཁོ་རང་གི་མིང་ཚིག་གཅིག་པུ་ཐོག་ནས་བསམ་བློ་བཏང་པ་ཡིན་ན་ད་གྲྭ་པ་ཟེར་ཡ་དེ་ཁོ་འཇིག་རྟེན་ནས་ལོགས་སུ་ཕྱིན་མཁན་གྱི་ཨ་ནི་སྡེ་ཚན་དེ་འདྲ་ཅིག་གི་ཐོག་ལ་ད་གྲྭ་པ་ཟེར་གྱི་ཡོད་རེད། དེ་ཡིན་ན་ད་དངོས་གནས་བྱས་པ་ཡིན་ན་ང་ཚོ་མ་འོངས་པའི་ད་འཇིག་རྟེན་པ་འཇིག་རྟེན་པ་ལ་ཨ་ནི་འདྲ་པོ་ཡོད་པ། གྲྭ་པ་གྲྭ་པ་ལ་འདྲ་པོ་ཡོད་པ། ད་ལམ་ཁ་དེ་འདྲ་ཞིག་གི་ཐོག་ནས་འགྲོ་ཡ་དེ་ཡིན་ན་ཞེ་དྲག་གི་གལ་ཆེན་པོ་ཆགས་བསྡད་ཡོད་པ་རེད། ད་དེ་འདྲ་ཅིག་མེད་པ་ཕ། འཇིག་རྟེན་པའི་ཨ་ནི་ཆོས་ལུགས་ཀྱི་ཁེ་དབང་གི་ཐོག་ལ་འཇིག་རྟེན་པའི་འདྲ་མི་འདྲ་ལབ་གི་ཡོད་པ་འདྲ་བོ། འཇིག་རྟེན་པའི་དོན་དག་ལ་གྲྭ་པ་དེ་ཚོ་རྒྱུག་གི་ཡོད་པ་འདྲ་བོ། རྣམ་པ་དེའི་ཐོག་ནས་ན་ད་ང་ཚོའི་ལོ་རྒྱུས་ཀྱི་ཐོག་ནས་ཞེ་དྲག་གི་ཕམ་ཁ་རག་པ་རེད་ལ། ད་དུང་ཡིན་ན་མ་འོངས་པ་ན་ང་ཚོས་ཕམ་ཁ་ཆེན་པོ་རག་ཡ་ལ་ཨ་ནི་ད་ཅིག་ཉེན་ཁ་འདུག་ཨོ་ད་དེ་འདྲ་ཅིག་ཡིན་ཙང་རྣམ་པ་ལྷན་རྒྱས་ལ་ཞུ་ཡ་ལ་ཡིན་ན་དངོས་གནས་དྲང་གནས་ཀྱི་ད་མ་འོངས་པ་ན་ཅིག་ང་ཚོ་སུ་དང་སུ་ཡིན་ན་ད་ཞེ་དྲག་གི་གནད་འགག་གི་དུས་རབས་འདི་འདྲ་ཅིག་ལ་སླེབས་བསྡད་ཡོད་ཙང་། ད་ང་ཚོ་གྲྭ་པ་ཡིན་ན་སོ་སོ་ལ་གི་ནང་པ་སངས་རྒྱས་པའི་རིག་གཞུང་དང་ཨ་ནི་ནང་པ་སངས་རྒྱས་པའི་ཆོས་ལུགས་དེ་རང་ཉིད་ཀྱི་དངོས་གནས་དྲང་གནས་ཀྱི་གཙང་མ་གཙང་རྐྱང་ཅིག་རྒྱུན་འཛིན་བྱེད་ཡ་གི་ལམ་ཁ་ལ་ཨ་ནི་བསམ་བློ་བཏང་ཡ་དང་དེའི་ཐོག་ལ་སེམས་ཁུར་བྱེད་ཡ་ཡིན། ད་ཁྱེད་རང་ཚོ་ཡིན་ན་ད་ག་ནང་བཞིན་གྱི་ཅིག་ད་བོད་པའི་ཨ་ནི་སྐྱིད་སྡུག་གི་ལས་དབང་འདྲ་བོ་དེའི་ཐོག་ལ་ཡིན་ན་སོ་སོ་རང་ཉིད་ཀྱིས་ད་གང་ལ་གང་འཚམ་གྱི་ཤུགས་རྒྱབ་ཡ་དེ་ཡིན་ན་རེ་བ་ཡིན། ཨ་ནི་རྫོགས། ད་འདི་ནི་ཡིག་ཐོག་གི་འདྲི་ཚིག་རེད། ད་སྐབས་ང་ཚོ་བོད་ལ་ཡང་སྒེར་ཚུགས་སློབ་གྲྭ་མང་བོ་ཞིག་ཡོད། སྒེར་ཚུགས་སློབ་གྲྭ་འཛིན་མཁན་ནི་གྲྭ་བ་ཡིན་པས་དགོན་པ་དང་མཉམ་འབྲེལ་བྱས་ཏེ་བཙུགས་ཡོད། གལ་ཏེ་དེ་དག་གྲོང་ཁྱེར་ཞིག་ཏུ་ཆགས་པ་ཡིན་ན་དེ་གཉིས་ཀྱི་སློབ་མ་གང་གིས་སྤྱི་ཚོགས་ལ་ནུས་པ་ཐོན་ཐུབ། ད་ཁ་སང་དེ་རིང་བོད་ཀྱི་ནང་སྒེར་ཚུགས་སློབ་གྲྭ་མང་བོ་ཟིག་གྲྭ་བ་གིས་འཛུགས་ཀྱི་ཡོད། ཡིན་ན་ཡང་ད་གྲྭ་བ་དེ་ཚོའི་བསམ་པའི་ནང་ཟིག་ཅིག་མི་རིགས་ཡིན་ན་འདྲ་གི་གཞན་པ་ཟིག་ཕན་ཐོགས་དགོས་བསམ་གྱི་བསམ་བློ་དེ་ཡོད་པ་ལ་100%ང་ཡིད་ཆེས་ཡོད། ད་རྩ་བའི་ཆ་ནས་ཁོ་ཚོས་ནི་བསམ་བློ་ཕན་ཐོགས་དགོས་བསམ་གྱི་བསམ་པ་དེ་ཡོད་ནོ་ད་ཡག་པ་རེད། ད་ཡིན་ན་ཡང་ད་ཕན་ཐོགས་རྒྱུའི་བསམ་བློ་དེ་ཡང་ད་ཅིག་བསམ་འཇགས་ནི་ཟིག་ཕན་ཐོགས་འཇོག་ནི་ཟིག་མ་རེད། བྱ་བ་ཆི་ཟིག་ཡིན་ན་ནག་ཤོས་རིག་པ་སྒྲིམ་འདི་ནི་དེ་ཐོག་དབྱེ་ཞིབ་ཟིག་ཡག་པ་ཡེད་རྒྱུ་དེ་གལ་ཆེན་པོ་ཟིག་རེད། ད་དགོན་པ་དང་མཉམ་འབྲེལ་ཡིན་ནི་ཟིག་གོ་ནི་སློབ་གྲྭ་ཆེན་པོ་དེ་ད་གནད་འགག་ཟིག་ཆེན་པོ་ཟིག་ཆི་ཟིག་འབུད་གི་ཟེར་ན། ད་དེ་ནང་གི་སློབ་གསོ་དེ་ཆི་ཟིག་ཡེད་དགོས་གི་ཟེར། ད་འདི་ན་ཆོས་བཤད་དགོས་གི་ར་འཇིག་རྟེན་བཤད་དགོས་གི་ཟེར། ཆོས་དང་འཇིག་རྟེན་གཉིས་ཀ་ད་དམིགས་ཡུལ་དང་ལམ་ཕྱོགས་སྤེལ་ཐབས་མི་འདྲ་བ་གཉིས་རེད། ད་ཆོས་རྐྱང་རྐྱང་བཤད་ནི་ཟིག་གིས་སྤྱི་ཚོགས་ཀྱི་ཐོག་ནུས་པ་འདོན་དགོས་ཟེར་ན། ད་ཁ་སང་དེ་རིང་གི་བོད་ཀྱི་སྤྱི་ཚོགས་ཀྱི་གནས་བབ་ཉེ་རུ་འཁོད་ནས་ད་སྤྱི་ཚོགས་ཀྱི་སྟེང་གི་ཤེས་ལྡན་པ་ཆོས་ལུགས་བ་གི་མི་ཡོང་ནོ་ད་མངོན་གསལ་རེད། ཡ་ད་འདི་ནང་འཇིག་རྟེན་གྱི་སློབ་གསོ་རྐྱང་རྐྱང་སྤེལ་འཇོག་དགོས་ན། ད་དེ་ནང་དགོན་པ་དང་མཉམ་འབྲེལ་ཡིན་ན་ནང་གྲྭ་བ་འཇོག་གི། ད་གྲྭ་བ་ཟིག་ཡིན་ཟིག་གི་ཡང་ཆོས་ལུགས་ཀྱི་རྩ་དོན་དང་ཆོས་ལུགས་ཀྱི་སྙིང་བོ་གཞི་འཛིན་ནི་སློབ་གསོ་མ་སྤེལ་ར་འཇིག་རྟེན་དང་ཟུང་འབྲེལ་གྱི་སློབ་གསོ་ཟིག་སྤེལ་བཞག་ན་ཡང་ད་དགོན་པའི་ནང་ཟིག་ཡོང་ན་ཙི་གེ་ཟིག་མདོག་མི་མཚུངས་ནི་ཆ་ཆ་ཟིག་རེད་ད། ད་དེ་ཡི་སོང་ཟིག་གི་ད་དེ་དགེ་སྐྱོན་འདྲ་འདྲ་བོ་ད། ཆི་ཟིག་དགོས་ནོ་གོ། ད་གི་སུ་ཅིག་ཧ་ཅང་གི་བསམ་བློ་གཏང་དགོས་སའི་གནད་དོན་ཟིག་ག་དེ་མོ་ཟིག་ཆགས་བསྡད་ཡོད་གི། ད་མགར་ར་མང་ཟིག་ཁྱེར་འོང་ན་ཤིང་བཟོ་ཡིན་ན་མ་གི། ཤིང་བཟོ་མང་ཟིག་ཁྱེར་འོང་ན་མགར་ར་ཡིན་ན་མ་གི། ཤིང་བཟོ་ཡི་བསམ་ནི་ཟིག་ན་ཤིང་བཟོའི་སློབ་གྲྭའི་ནང་འཇུག་དགོས་གི། མགར་ར་ཡི་བསམ་ནི་ཟིག་ན་མགར་རའི་སློབ་གྲྭའི་ནང་འཇུག་དགོས་གི། དེ་གཉིས་ཀ་སྤྱིར་བཏང་གི་གནས་ཚུལ་རེད། ད་ལན་ཟིག་ག་དེ་མོ་ཟིག་རེད་དེ། གྲོས་མཐུན་དོན་ཚན་17ནི་བོད་ཀྱི་ཆོས་པ་ཉུང་ཤས་ཤིག་གི་ཁེ་དབང་གི་ཆེད་དུ་བཞག་པ་ཡིན་ནམ། སྐབས་དེའི་བོད་ཀྱི་མི་མང་གི་ཁེ་དུ་ཆེད་དུ་བཞག་པ་ཡིན། ད་གང་གི་ཆེད་དུ་བཞག་པ་རེད་ཟེར་ན། ད་སྐབས་དེ་ཅིག་མི་རིགས་ཧྲིལ་བོ་དང་འབྲེལ་ཡོད་ཀྱི་སྟེང་ཟིག་ནས་བཞག་ནི་རེད། ཡིན་ནའང་འཇོག་མཁན་གྱི་དམིགས་ཡུལ་གྱི་ནང་ད་དོན་དག་ནི་འགྲོ་དམིགས་ས་གཙོ་བོ་དེ་ད་ཆོས་ལུགས་ཀྱི་ཁེ་དབང་ར་ཆོས་ལུགས་ཀྱི་ཁེ་ཕན་དེ་ཁུར་གི་བསམ་པའི་ནང་གཙོ་བོ་བཟུང་དོན་ནི་རེད། ཁུར་གི་བསམ་པའི་ནང་ངོས་འཛིན་ན་འདི་ཁེ་ཕན་ཟིག་ཐོབ་སོང་ན་ད་མི་མང་གི་ཁེ་ཕན་དེ་ཁོ་ད་ཞོར་ར་ཡོད་བསམ་དོན་ནི་རེད། དེ་ཡི་སོང་ཙི་གི་ད་དེའི་ཐོག་ནས་ད་ཆི་ཟིག་དགོས་ནི་རེད་གོ། གི་སུ་ཡིན་ན་ཆོས་སྲིད་ཟུང་འབྲེལ་གི་ཐོག་ནས། ད་ཆོས་པ་གི་འཇིག་རྟེན་སྐྱོང་ནུས་གི་ད་ལོ་རྒྱུས་གི་ཕམ་ཁ་ཉག་གཅིག་ཕར་གཅིག་ཡིན་གྱི་རེད་བསམ་གི་ཟེར། ད་དེ་དམིགས་ཡུལ་དེའི་ཐོག་ནས་འདི་ཀ་ལས་སྟངས་འདི། འོ་འདི་དེ་ནི་ཟིག་ཡིན། ད་མི་ནི་དྲི་བ་རྒྱུ། ང་ངེས་དྲི་བ། ཡ། ད་དྲི་བ་ཟིག་རེད། ང་དམིགས་བསལ་གི་དྲི་བ་རེད་མེད། ཡིན་ན་ཡང་ཆི་ཟིག་རེད། རེ་བ་ཟིག་ཡོང་ནོ། ཁྱོད་མཚོ་སྔོན་དང་ཀན་སུའུ་ཞིག་དེ་འཕྲོ་གི་ལན་ཀྲུའུ་ར་ཟི་ལིང་འདི་གཉིས་ཀྱི་བར་ན་སློབ་གྲྭ་ཟིག་ཁོར་ཡུག་ཧ་ཅང་ཡངས་པོ་ཟིག་ཅིག་མཁའ་དབུགས་ཅིག་གཙང་ཤོས་ཟིག་ཡོད་ནོ། སློབ་གྲྭ་ཆེ་ཤོས་ཟིག་གི་ནང་ནས་འདི་ཡིན་ཟེར། སྔ་ན་ཡིན་ན་ར་ཁ་བརྡ་ཡི་དེ་མོ་བཤད་མྱོང་བ་དེ། དེ་ཡང་དངོས་སུ་བལྟས་ན་ར་མཐོང་ཐུབ་ནི་གནས་ཚུལ་འདི་མོ་རེད། འདི་ཡིན་ན་ད་གོ་སྐབས་དམ་འཛིན་ཡིན་འདིའི་སྐབས་བ། སྐད་ཆ་ར་གང་གི་ལ་ཁ་ནས་དཔེ་འཇོག་ར་དེ་ཅིག་མང་གི་ཞིག་གིས་ཐོག་མ་བཟོ་སེམས་མ་ཞིག་གི་ས་འོག་གི་འབབ་རྒྱུ་ཆེད་དུ་ཟེར་དགོས་ནི། རེད། དཔེར་བརྗོད་འདྲ་འདི་ཙི་གེ་ཟིག་མང་གི་ཞིག་གིས། འདི་ཡི་ད་ནི་ཅིག་བྱ་ཅིག་འདི་རེ་བ་ཡིན། ད་དེ་འཕྲོ་ཅིག་གོང་གི་ད་གི་དྲི་བ་སྔོན་མ་དེ་གི་དེ་རང་གི་སེམས་ཚོ་བློ་རྒྱག་ཅིག་ཤར་ནོ་ཆི་མོ་ཟིག་ཟེར་ན། ད་གི་ད་དེ་རིང་གི་སྐད་ཆ་དང་འབྲེལ་བའི་ད་གི་དྲི་བ་དེ་རེད་དེ་མོ་ཟིག་རེད། ད་ངོ་མ་བཤད་ན། ཆོས་སྲིད་ཟེར་ན་ཆོག་གི། སེར་སྐྱ་ཟེར་ན་ཆོག་གི། འདི་གཉིས་ཀྱི་རིག་གནས་འདི་གཉིས་ཀ་འདྲེས་རྒྱུ་ཧ་ཅང་ཐལ་ཆེ་ནོ་གི་སྣང་ཚུལ་འདི་དེ་རིང་ནངས་ཀ་ཡིན་གྱི་ད་ལྷག་ཏུ་ཅིག་མངོན་གསལ་དོད་པོ་གི་ངང་ན་ཡོད་གི་བ། ད་དེ་ཡིན་ཕྱིན་ད་གོང་ན་བཤད་གོ་ནོ་ད་སློབ་གྲྭ་ལྟ་བུ་སློབ་གྲྭ་བཙུགས་ནོ་ཅན་གོ་འདི་ཡིན་གྱི་ན་ར། དེང་སང་རབ་བྱུང་པའི་སྡེ་གི་ནང་གི་བཙུན་པ་གི་གཟུགས་ཅན། འདི་མོ་གི་ཡོང་འཇིག་རྟེན་པ་གི་ནང་ན་སློབ་གྲྭ་གཉེར་གོ་ནོ་འདྲ་མ་གཞན་པ་གི་ཁེ་ལས་གཉེར་གོ་ནོ་འདྲ་འདྲ། དེ་མི་ཚད་གི། འཇིག་རྟེན་པ་གི་ངའི་ཐ་ནས་རེད། དེ་ཅིག་གདེང་འཇོག་འདྲ་འདྲ་ཡང་ན་ངོ་བསྟོད་ཟེར་ན་ཆོག་གི། དེ་ཡི་དུས་ཐ་ཚོ་ཅིག་སློབ་གསོ་བ་ཆེན་མོ་ཟེར་རྒྱུ་འདྲ་འདྲ། གསོ་རིག་པ་ཆེན་མོ་ཟེར་རྒྱུ་འདྲ་འདྲ། ད་ཅིག་ཐ་སྙད་ཚོ་ཡིན་གྱི་ན་ར་གང་འདོད་འདོད་དུ་བསྒྱུར་གོ་ནི། དེ་མི་ཚད་གི་ད་ཐམས་ཅད་ཀྱི་གོ་ལྡོག་གི་སྣང་ཚུལ་དེ་ཡོད་ནི་དེ་ཕྱོགས་གཉིས་ཀ་འབྲེལ་བ་ཡོད་ནོ་གི། ད་ཁྱོད་ཆོས་ལུགས་པ་ཟིག་ཡིན་པའི་ངའི་ཐ་ནས་ཁྱོད་ཆོས་ལུགས་ཀྱི་ཕྱོགས་དེ་དགོན་སྡེ་གི་ཕྱོགས་དེ་ནས་ཅིག་མང་ཤོས་ཡོད་བཤད་ཀྱི་ཡིན་གྱི་རེད། ཡིན་ན་ཡང་དེ་ནས། ད་སྔ་ན་གསུངས་ནོ་ཆི་ཟིག་རེད། མ་འོངས་པ་ན་ཡིན་ན་ཅིག་འགྱོད་བཤགས་ཡེད་དགོས་ནི་ཚད་འདི་སླེབས་ཡོད་ཟེར་གོ། དེ་ཡིན་ཕྱིན་ང་ཆོ་ཡིན་གྱི་ན་ཡང་འཇིག་རྟེན་པ་ཟིག་གི་ངའི་ཐད་ནས་བཤད་ན་ངོ་མ་མ་འོངས་པ་གི་དུས་སྐབས་ཟིག་ང་ཚོ་རང་ཉིད་ལ་མཚོན་ན་ཡང་བོད་གི་རིག་གནས་ཟེར་ན་ཆོག་གི། བོད་གི་ལོ་རྒྱུས་ཟེར་ན་ཆོག་གི། འདི་ཕལ་ཆེར་འགྱོད་བཤགས་ཡེད་དགོས་ནི་འདི་མོ་སྣང་ཚུལ་ཧ་ཅང་མང་པོ་འབྱུང་གི་རེད། འདི་ཕྱོགས་གཉིས་ཀ་འབྲེལ་བ་ཡོད་གི། གཅིག་ཡོད་ཆོག་ལོ་རྒྱུས་གི་འདི་མོ་ཟིག་གི་རྒྱུན་ཡོད་ནོ་འདི་འབྲེལ་བ་ཡོད་ན་ཆོག་གི་ར། ཐམས་ཅད་པོ་ཁྱེར་སོང་བའི་ཁ་སང་གི་འདས་པ་གི་སྐབས་སུ་ནོར་བ་དང་འཁྲུལ་བ་ཐམས་ཅད་པོ་གཅིག་གི་མགོ་བཞག་བཏང་ན་ཆོག་གི་ར། མ་འོངས་པ་དེ་རིང་ནས་བུ་ལས་བསམ་གཞིག་བཏང་བའི་མ་འོངས་པ་གི་ལས་ཀ་འདི་ཐམས་ཅད་པོ་མགོ་འཇོག་ས་ཡོད་ཀྱི་མ་རེད། དེ་ཡིན་ན་དེ་རིང་ནས་བུ་ལས་བསམ་གཞིག་གཏོང་དགོས་ནི་ཕལ་ཆེར་དེ་མོ་ཟིག་ཡིན་གྱི་རེད། དེ་ཡིན་ན་ད་ལྟ་གི་འདི་ལྟ་བུ་ཡིན་གྱི་ན་ར། ད་ལྟ་གི་དྲི་བ་འདི་ལྟ་བུ་ཡིན་གྱི་ན་ར། ངོ་མ་དེ་ཅིག་གོ་ལྡོག་གི་བྱ་སར་གཉིས་གི་ཟེར་ན་ཆོག་པ། རིག་གནས་གཉིས་གི་ནང་གཉིས་གི་འདི་གཉིས་གི་འདི་གོ་ལྡོག་གི་སྣང་ཚུལ་ཡོད་ནོ་དེ་བ་གི་དཔེར་བརྗོད་མང་ང་མང་ང་གི་ཐོག་ནས་རིག་ཐུབ་གི། ད་དཔེ་བཞག་ན་ང་རང་ཉིད་ལ་མྱོང་ཚོར་ཟབ་མོ་ཟིག་ཡོད་ནོ་ཟིག་ར་ད་དེ་མོ་རེད། ད་ དེང་སང་ཡིན་གྱི་ན་ད་དགོན་སྡེ་གི་ནང་གི་བཙུན་པ་ར་འདི་ཡོང་བའི་འཇིག་རྟེན་པ་གི་ནང་གི་སློབ་གྲྭ་བཙུགས་ནས་ཟེར་གི་ནོ་གི། ད་ཅིག་སྒེར་གི་འགྲོ་སོང་བཏང་ན་ཆོག་གི། ཡང་ན་ཁྱོད་ཐབས་ལམ་དུ་མོ་ཟིག་ལ་བརྟེན་ནས་སློབ་གསོ་གཉེར་གོ་ནོ་ཟེར་གོ་ནོ། འདིའི་སྐོར་གི་ནང་ནས་མི་ག་འདྲ་ཟིག་སྐྱེད་སྲིང་ཡེ་ཡོང་ཐུབ་རྒྱུ་ཡིན་མིན་ན་དེ་ང་རང་གིས་མཚོན་ན་ཧ་ཅང་སོམ་ཉི་ཟ་ནས་འདི་མོ་ཟིག་རེད། ཡིན་ན་ཡང་དེ་སོམ་ཉི་དེ་ཡོད་ཁི་ར་དེ་ཐད་ཀར་དུ་བཤད་ན་ཆི་ཟེར་རྒྱུ་ཟིག་ན། ཁྱོད་རང་གིས་མི་འཇོན་མོ་ཟིག་ནོ། ཡང་ན་དེ་གི་ལས་སྟངས་ན་ཁྱོད་མི་དགའ་མོ་ཟིག་ནོ། དེའི་སྣང་ཚུལ་ཁྱོད་ཕྲག་དོག་གི་བསམ་པ་དམིགས་བསལ་ལྟ་དགོ་གི་བསམ་ཁྱེད་གི་འདི་མོ་ལངས་ཕྱོགས་ཡིན་ན་ཡང་ཟེ་ཆེ་འོང་། ཡང་ཅིག་ཁིར་གེ་གསོ་རིག་འདྲ་ན་འདིའི་ཁོར་ཡུག་ཡིན་གྱི་ན་ར་ཡང་དེ་བཞིན་དུ་རེད། དཔེ་འཇོག་རྒྱུ་ན་བོད་གི་དེ་རིང་ལ་ཐུག་གི་བར་དུ་བཟོས་ནོ་གསོ་རིག་གི་ཁིར་གེ་སྨན་རྫས་ལྟ་བུ་ཡིན་གྱི་ན། སྔོན་ཆད་ད་དབྱིན་མྱིང་ལྟ་བུ་ཡིན་གྱི་ན་དབྱིན་མྱིང་25་ཡིན་ན་དེ་རིང་ནངས་ཀ་70 80་བར་དོན་འདྲ་ནི། དེ་ཅིག་བཤད་བཏང་ན་ཕལ་ཆེར་དེ་གི་དེ་མོ་གྲངས་ཀ་ཇེ་མང་བཏང་བཞག་དེ་དེ་ཁྱོད་ཡང་མ་དགའ་ནི་ཟེར་གྱི་ན། ད་འདི་མོ་གི་སྣང་ཚུལ་གི་དེ་སྐོར་ལ་བ་གི་བཤད་ས་མི་འཇོན་ནི་ཧ་ཅང་ད་གེ་སྐད་ཁི་ཅི་འདྲ་མ་ཞིག་དཀའ་ནི་འདི་མོ་སྐོར་འདུག་གི། འདི་ཐམས་ཅད་ཀུན་གྱི་ན་ད་ཕལ་ཆེར་ཁྱོད་འཇིག་རྟེན་པ་གི་ཆ་ཟིག་ན་ཆོག་གི། དེ་ཧན་ཆེ་ནས་ཆི་ཟིག་རེད། རབ་བྱུང་པ་གི་སྡེ་ཡིན་ན་ཆོག་གི། འདི་ཕྱོགས་གཉིས་ཀ་གི་ལས་ཀ་འདི་མོ་ཟིག་ཡིན་གྱི་རེད། ད་འཇིག་རྟེན་པ་གི་ཐད་ནས་བཤད་ན་སྒྲུབ་ནོ་ད་ཕལ་ཆེར་ཟིག་བཤད་ནས་ཚོར་ཡིན་ན་ཐང་ར། འོན་ཀྱང་དེ་ས་རྟོགས་ཟེར་ན་ཆོག་གི། འདི་དང་དོད་འདྲ་འདྲ་དོ་སྣང་ཡིན་ནོ། འདི་འགོ་བརྩམས་མེད་ཕལ་ཆེར་ད་ཟིག་དེ་ཡང་ངེས་ཅན་ཟིག་བུད་ཐལ། བུད་ཐལ་ར་ད་འབྲས་བུ་ཆི་མོ་ཟིག་འབྱུང་རྒྱུ་ཧ་ཅང་བཤད་རྒྱུ་དཀའ་མོ་རེད། ཡིན་ན་ཡང་ཁྱོད་རང་ཉིད་ཀྱི་སྟེང་ནས་བཤད་ན་ཆི་ཟིག་རེད། རབ་བྱུང་པ་གི་སྡེ་ནས་ད་འདི་ཕྱོགས་ད་དཔེ་འཇོག་རྒྱུ་ན་ཁིར་གི་རབ་བྱུང་པ་གི་ནང་གི་མི་མང་ཟིག་གི་འཇིག་རྟེན་པ་གི་ནང་ང་ཅིག་འཇིག་རྟེན་གི་ལས་ཀ་ཐམས་ཅད་གི་ནང་ང་ལག་སྲིང་དེ་མི་ཚད་གི་འཇིག་རྟེན་གི་ནང་ནས་ད་རུང་སྤྱིར་བཏང་གི་འཇིག་རྟེན་པ་གི་ཚད་ལས་བརྒལ་ཡི་ཟིག་ཟང་ཟིང་གི་ནང་ང་འགྲོ་ཆེ་ནས་འདིའི་སྣང་ཚུལ་འདི་ཐམས་ཅད་ཀུན་ཡིན་གྱི་ལ། ཁྱེད་ཚོ་དེ་སྤྱིར་ན་ངོ་རྒོལ་ཟེར་ན་ཆོག་གི། ཡང་ན་དེ་དགག་ཟེར་ན་ཆོག་གི། འདི་ད་དང་ལམ་ཁ་ཅིག་ཅིག་ཡག་པོ་ཟིག་འགྱོ་རྒྱུ། འདི་དཔུང་སྡེ་ངེས་ཅན་ཟིག་ཆགས་ཐུབ་རྒྱུ་ཨེ་རེད། དེ་རང་གི་ཆ་ནས་ཆ་བཞག་ན་ཡིད་ཆེས་ཆེན་པོ་ཨེ་ཡོད། འདི་དྲི་བ་གཅིག་ཡིན། དེ་འཕྲོ་ད་ཆི་ཟིག་རེད། ཨ་ཁུ་ཁྱེད་ཀྱིས་དེ་རིང་ཧ་གི་རེད། དཔེ་འཇོག་དེ་ཟིག་མང་གི་ཞིག་ད་ངས་སྔ་ན་བཤད་ནོ། ཨོ་རེད། དེ་ཟིག་སྐད་ཆ་བ་གི་ཞིག་ཁ་བརྡ་གི་ཚུལ་དུ་མང་ང་ཡི་སེམས་མ་འབབ་ནི་ཡིན། དེ་དུས་ལྷོད་ལྷོད་ཡི་དེ་ཡང་དུས་ཚོད་ཧ་ཅང་ཐུང་གི་ར་ཡང་། དུས་ཚོད་ཐུང་ངུ་ནང་ང་ཅིག་ཅིག་དུ་མ་གི་ངང་ནས་དུ་བ་ན་རབ་རེད་བསམ་གི། ཨོ་རེད་རེད་རེད། ད་འཇིག་རྟེན་པའི་ལས་རིགས་སོ་སོའི་ནང་ང་གྲྭ་བའི་ལས་ཀ་ལས་གོ་ནོ་འདི་གྲྭ་བ་རང་ཉིད་ཀྱི། གྲྭ་བ་རྣམ་དག་ཟིག་ཡིན་ན་གྲྭ་བ་རང་ཉིད་ཀྱི་མི་ཚེའི་དམིགས་ཡུལ་དང་མི་འཚམ་པ་ཟིག་རེད་ཟེར་ངས་གོང་ནས་བཤད་ཚར་ནི་ཡིན། ད་གྲྭ་བ་རང་ཉིད་ཀྱི་མི་ཚེའི་དམིགས་ཡུལ་དང་མི་འཚམ་པ་ཟིག་གི་ཐོག་ནས་ད་འཇིག་རྟེན་པའི་ནང་འཇུག་གོ་ནོ་འདི་ཆོས་ལུགས་རང་གི་ཆི་ཟིག་གོ་ནི་རིག་གནས་ལྟ་བ་གི་ཐོག་ནས་ཧ་ར་ཙི་གི་ཙི་གི་རྫུན་མ་གི་བཤད་དུ་འདྲེ་གི། དཔེར་ན་ཐོན་རྫས་རྫུན་མ་ཟིག་ཡོང་ན་དེའི་འགན་འཛིན་བཟོ་གྲྭ་ཁོར་ཡུག་ཐོག་ག་མེད་གི། ཚོང་ར་གི་ཐོག་ག་ར་ཡོད་གི། བཟོ་རྫས་རྫུན་མ་དེ་བཙོང་ས་གི་ཚོང་ར་མེད་ན་བཟོ་རྫས་རྫུན་མ་དེ་ཡོང་ས་མེད་གི། དེ་ན་འཇིག་རྟེན་པའི་ལས་རིགས་སོ་སོ་གི་ནང་ཅིག་རང་ཉིད་དང་མི་འཚམ་པའི་འཚང་ཁ་ཟིག་རྒྱག་གི་ཡོད་ན། ཕྱོགས་གཅིག་ནས་ཆོས་ལུགས་པ་རང་ཉིད་ཀྱི་ཐོག་འགན་ཡོད་གི། ཕྱོགས་གཅིག་ནས་དེའི་ལས་ཀ་དེ་ལས་ས་བོའི་ཚོང་ར་གི་ཐོག་ར་འགན་ཟིག་ཡོད་གི། ཚོང་ར་དེ་ནས་དེའི་ཚོང་ར་དེ་མིན་ནི་སྒོ་བཀག་འཇོག་ཟིག་གི་དེའི་ཐོན་རྫས་དེ་བཙོང་ས་མེད་གི། དེ་སོང་ཙང་འཇིག་རྟེན་པ་རང་ཉིད་ཀྱི་འཇིག་རྟེན་པ་རང་གི་འཕེལ་རྒྱས་ཀྱི་ཆོས་ཉིད། འཇིག་རྟེན་པ་རང་གི་རྩ་དོན་འདི་ད་སློབ་གྲྭ་ཆེན་པོ་ར་འདིའི་ནང་ནས་མཁའ་དབུགས་ཟིག་ཡག་པ་ཟིག་ཆགས་ན་འཇིག་རྟེན་པ་འཇིག་རྟེན་པའི་མཚན་ཉིད་དུ་གྲུབ་རྒྱུ་དེ་གཙོ་བོ་རེད། ཆ་རྐྱེན་གཅིག་ད་མ་འོངས་པ་ན་ལམ་དེ་མོ་ཟིག་མི་ཡོང་གི། ཆ་རྐྱེན་གཉིས་དེ་ཆི་ཟིག་རེད་ཟེར་ན། ད་ཆོས་ལུགས་དགོན་སྡེའི་ཁྲོད་ནས་ཡང་ཅིག་ལོ་རྒྱུས་ཀྱི་ཐོག་ནས་ད་ཅིག་ཆོས་ཡང་མ་ཡིན་པ་འཇིག་རྟེན་ཡང་མ་ཡིན་པའི་ཅིག་ལམ་ལུགས་ཟིག་མང་བོ་ཟིག་ཏུ་བསམ་པའི་ནང་ཆ་ཚང་ཟིག་ཡིན་ཤག་ཤག་ཅིག་གོམས་གཤིས་ཟིག་འཇགས་ཤག་ཤག་ཅིག་ཨོ་ད་དེ་ཡིན་ཡ་བསམ་བསམ་གི་གོམས་གཤིས་ཟིག་འཇགས་འདུག་པའི་གོམས་གཤིས་འདི་ཡིན་ན་ད་མི་རབས་འདིའི་དངོས་གནས་དྲང་གནས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འདི་ད་ལྟའི་རྒྱལ་སྤྱིའི་རིག་གནས་འཕེལ་ཕྱོགས་ཀྱི་འགྲོས་ཀྱི་རྒྱབ་ལྗོངས་འདིའི་འོག་ནས་མ་འོངས་པ་ན་ལམ་ཁ་ཆི་ཟིག་འགྱོ་དགོས་གི་དེ་དབྱེ་ཞིབ་དང་བསམ་བློ་བཏང་། འོ་དེ་དང་ལྡན་ན་ད་སྲོལ་རྒྱུན་གྱི་བག་ཆགས་ཀྱི་སྐྱེས་པ་ཁ་སང་དེ་རིང་དངོས་ཡོད་ཀྱི་གནས་ཚུལ་ནང་བྱུང་བསྡད་པ་གང་དང་གང་འགྲིག་གི་གང་དང་གང་མི་འགྲིག་གི་དེ་ཐོག་དབྱེ་ཞིབ་ཆགས་རྒྱུ་བོ་དེ་ཁོར་ཡུག་ཟིག་ཆུང་ཆུང་ཟིག་ད་ཁ་སང་དེ་རིང་ད་ཅིག་བོད་ཀྱི་དགོན་པའི་ལྷག་པར་དུ་ད་ནང་པ་སངས་རྒྱས་མཚན་ཉིད་རིག་པ་གི་གཞུང་ལུགས་ཀྱི་ཐོས་བསམ་ཡེད་ས་གི་དགོན་པའི་ནང་ཁོར་ཡུག་ཟིག་ཙིག་ཟིག་ཆགས་དགོས་གི། ཁོར་ཡུག་ཟིག་ཆགས་དགོས་ན་ཁོར་ཡུག་འདི་ཆུང་ཆུང་ཟིག་རེད་ར་ཡིན་ན་རྐང་འཛུགས་ས་བོ་ཆི་ཟིག་རེད་ན་བདེན་དོན་གྱི་ཐོག་རྐང་འཛུགས་ནས་ཡོང་དགོས་གི། གང་ཞིག་བདེན་པ་ཡིན་ན་བདེན་པ་ར་རྫུན་པ་གཉིས་ཀྱི་རྒྱག་རེས་ན་མཐའ་མཇུག་བདེན་པ་རྒྱལ་ཁ་ཐོབ་རྒྱུ་བོ་དེ་ཆོས་ཉིད་རེད། དེ་སོང་ན་ད་མ་འོངས་པ་ཟིག་ག་ཅིག་ད་ཅིག་ཆི་ཟིག་དགོས་འདུག་ད་ཆོས་ལུགས་ཆོས་ཀྱི་ཡག་པ་ཆོས་ལུགས་པ་ད་ཆོས་རྣམ་དག་གི་ས་ནས་འདུག་རྒྱུ་མ་གཏོགས་འཇིག་རྟེན་པའི་ནང་འདྲ་མི་འདྲའི་ཧར་ཚུར་རྒྱུག་རྒྱུ་འདི་འབྱུང་ཁུངས་འདྲ་འགྲོ་ད་དགོན་པ་རང་ཉིད་ཀྱི་སྟེང་ནས་ཡིན་ན་ར་ཅིག་དགག་རྒྱུ་དགག་ནས་མི་ཚེ་འདི་ཅིག་ད་ཅིག་ལམ་ལུགས་ཡག་པ་ཟིག་གི་སྟེང་ནས་དགག་རྒྱུ་དེ་ད་གྲུབ་རྒྱུ་ང་ལྟ་བུ་ཟིག་ན་ད་ཡིད་ཆེས་ཡོད། ཡིད་ཆེས་ཡོད་ཅེས་པོ་ཆི་ཟེར་ན་ད་ཁ་སང་དེ་རིང་མྱིག་གིས་རིག་འདུག་ས་ཟིག་ནས་ཨོ་ད་འདི་དགེ་སྐྱོན་གི་ཐོག་རྟོག་ཞིབ་ཡིན་ན་ད་བར་དུ་ཆི་ཟིག་ཡིན་ན་འདང་མི་རྒྱག་ཨོ་ད་དེ་ཡིན་ནི་རེད། གནའ་ཟིག་ནས་དཔེ་ནི་ཨོ་དེ་ཡིན་ནི་རེད་ཡིན་ནི་རེད་ཅན་པོ་དེའི་ལམ་ལུགས་དེ་དོར་ནི་འདི་ཙིག་ཨེ་འགྲིག་གི་མི་འགྲིག་གི་རྒྱ་མ་ཟིག་གི་ཐོག་ཚད་ནི་ཚད་ཡོང་རྒྱུ་འདི་ཁོར་ཡུག་ཟིག་ཆུང་ཆུང་ཟིག་ཆགས་ཡོང་དགོས་གི། ཁོར་ཡུག་ཟིག་ཆུང་ཆུང་ཟིག་ཆགས་ནི་མི་ཚད་ཁོར་ཡུག་འདི་ཆགས་ས་འགྱོ་ས་གི་གཞུང་རྟ་ནི་འགྲོ་དེ་བདེན་དོན་ཟིག་ར་རྒྱུ་མཚན་དང་མཐུན་པ་ཟིག་གི་ཐོག་ནས་ཡོང་དགོས་དུས་ད་འདིའི་རྒྱུ་མཚན་འདི་མཐའ་གཅིག་ཏན་ཏན་གྲུབ་འབྲས་ཟིག་ཡག་པ་ཟིག་ཡོད་གི་བསམ་རྒྱུ་དེ་ང་ཡིད་ཆེས་ཡོད། དྲི་བ་དེ་རེད། ད་དེ་ནས་གསོ་རིག་གི་སྐོར་ནས་ཡིན་ན་ད་གྲྭ་བ་ཡིན་ན་འཇིག་རྟེན་པ་ཡིན་ན་སུ་དང་སུ་ཡིན་ན་ད་བོད་ཀྱི་གསོ་རིག་ནི་གསོ་རིག་གི་སྐོར་ཟིག་ཁྱོད་ཚོ་ར་ཅང་མི་ཤེས་ར། གང་ལྟར་ན་རང་གི་རིག་གནས་ཀྱི་ཐོག་ནས་རྒྱུན་འཛིན་ཡེད་དགོས་རྒྱུ་རྒྱུན་འཛིན་ཡེད་རྒྱུ་དེ་དེ་གཏོར་སྐྱོན་མི་གཏང་རྒྱུ། ད་རྒྱུན་འཛིན་ཡེད་དགོས་རྒྱུའི་རིག་གནས་ཟིག་གཏོར་སྐྱོན་བཏང་བཞག་ན་མི་རིགས་ཀྱི་རྣམ་ཤེས་བཅག་བཞག་ནི་རེད། རེད་ཡ། རྒྱུན་འཛིན་མི་དགོས་རྒྱུ་ཟིག་ཁོ་ངེས་པར་དུ་གཏོར་སྐྱོན་གཏང་དགོས་ནི་རེད། གཏོར་སྐྱོན་མ་བཏང་ན་གི་སོ་ལམ་མེད་གི། གཏོར་སྐྱོན་མི་གཏང་ཟིག་ར་རྒྱུན་འཛིན་འཛིན་དགོས་རྒྱུ་ཟིག་མེད། ཐོག་གཏོར་སྐྱོན་གཏང་དགོས་ནི་སུ་དང་སུ་ཡིན་ན་དེ་མི་ཐམས་ཅད་ཀྱི་བསམ་པའི་ནང་ན་ཟིག་ཡོད་རྒྱུ་རེད་བསམ་གི། དེ་སྤྱི་ཚོགས་རིམ་པ་སོ་སོ་ནས་གང་དང་གང་ཡིན་ན་ཅིག་ལམ་ལུགས་དེ་ཅན་པོ་དེ་འགོག་དགོས་རེད་རྒྱུ་ད་ཅིག་ཐབས་ཤེས་ཟིག་ཡོད་རྒྱུ་རེད་བསམ་གི། ད་དགོན་པ་རང་ཉིད་ཀྱི་ངོས་ནས་ད་གསོ་རིག་ར་དེ་ཅན་པོ་དེ་དགོན་པ་ཡིན་ན་འཇིག་རྟེན་པ་ཡིན་ན་སུ་དང་སུའི་ནང་ནས་ད་ཅིག་གི་སོ་ཡིན་ན་སྦྱང་དགོས་རྒྱུ་ད་དེ་མོ་གི་རིག་པའི་གཞུང་ལུགས་ལྟ་བུ་ཟིག་ཕལ་ཆེར་ཆགས་བསྡད་ཟིག་གི། ད་དགོན་པ་རང་ཉིད་ཀྱི་ངོས་ནས་དེ་ཐབས་ལམ་ཆི་ཟིག་ཡིན་འཇོག་དགོས་ངས་བསམ་བློ་བཏང་མ་མྱོང་། གང་ལྟར་ན་ཅིག་ད་ཆོས་བཤད་གོ་ནོ་ད་འཇིག་རྟེན་པའི་ནང་ང་སོང་ན་ད་སློབ་གསོ་གི་ལས་དོན་ན་ཆི་ཟིག་ན་ལས་གོ་ན་འཇིག་རྟེན་པ་རང་ཉིད་ཀྱི་ད་ལྟ་སློབ་གསོ་བ་ཆེན་པོ་ཅིག་འདྲ་མི་འདྲ་ཟེར་གོ་ན་ཕྱོགས་གཅིག་ནས་ད་སྲོལ་རྒྱུན་གི་ཅིག་ཆོས་སྲིད་མཉམ་བསྲེས་ཀྱི་ལམ་ལུགས་ཀྱི་བག་ཆགས་ཀྱི་ནང་གི་ཐོན་འབྲས་ཟིག་རེད་དེ། ཐོན་འབྲས་དེ་ཡིན་པར་མ་ཟད་འཇིག་རྟེན་པ་རང་ཉིད་ཀྱི་ཡང་དེ་ད་ཐོན་རྫས་འདྲ་གི་དང་ད་ཚོང་ར་ཟིག་རྒྱ་ཆེན་པོ་ཟིག་ལས་གི་ཡོད་གི། ད་ཕྱོགས་གཅིག་ནས་ཚོང་ར་དེ་དགག་རྒྱུ་ར་ཕྱོགས་གཅིག་ནས་བཟོ་གྲྭ་གི་སྒོ་རྒྱག་རྒྱུ་དེ་གཉིས་ཀ་གལ་ཆེན་པོ་རེད། ཚོང་ར་དེ་མེད་སོང་ན་བཟོ་གྲྭའི་དགག་རྒྱུ་རྒྱུ་ཆོས་ཉིད་རེད། ད་དེ་རེད་སོང་ཙང་གི་མ་འོངས་པ་ན་གང་ལྟར་ན་དེའི་ཕྱོགས་ཀ་ལམ་ལུགས་ཡག་པ་ཟིག་དགོན་པའི་ནང་ནས་གྲུབ་ཐུབ་རྒྱུ་ད་ང་ཡིད་ཆེས་ཟིག་ཆུང་ཆུང་ཟིག་ཡོད། ད་དེ་མི་ཁ་གསབ་གི་ཀི་རེ་ཟིག་བཤད། དེ་ཆི་ཟིག་ཡིན་ཟེར་ན་ད་ངོ་མ་ཁྱེད་བཤད་གོ་ནོ་གི་བདེན་པ་རེད་དེ། ཁིར་གི་ཐོག་མར་ཁྱེད་དེ་དེ་ཅང་གོ་ཡིན་གྱི་ན་རྫུན་པ་ར་བཤད་གོ་གི། རྫུན་པ་ར་རྫུས་མ་གི་རིགས་འདི་ཚོང་ར་ཡོད་མེད་དེ་གཙོ་བོ་ཟིག་རེད། དེ་ཚོང་ར་ཡོད་ནོ་ཆི་ཟིག་རེད། ད་འདིའི་ངའི་ཐད་ནས་བལྟས་ཁྱེར་སོང་ན་འཇིག་རྟེན་པ་གི་སྐྱོན་རེད། འཇིག་རྟེན་པ་གི་དེ་ཚོང་ར་ར་དེ་ཁོར་ཡུག་ཁིར་གི་བར་སྟོང་དུམ་བུ་ཆེན་པོ་ཟིག་བྱིན། འདི་ཡིན་ནོ་རེད། འདི་ཡི་རྐྱེན་གི་ད་ངས་གོང་ནས་བཤད་གོ་ནོ་གི་འཇིག་རྟེན་པ་གི་ཡིན་ན་ར་དེ་བཞིན་དུ་འགྱོད་བཤགས་ཡེད་དགོས་ན་གནད་དོན་འདི་ཐུག་ཡོད་གི་རེད། ད་དེ་ཡིན་ན་ད་གོང་ནས་བཤད་ནོ་ངོ་མ་རེད། དེ་ཡང་ངས་དཔེ་འཇོག་ཟིག་ཐུང་ཐུང་བཤད་ན་སྔོན་ཟིག་ང་ཆོ་རླུང་འཕྲིན་གི་ཐོག་ནས་གསར་འགོད་པ་ཟིག་སོང་བཏང་ངས་དགོན་པ་གི་ས་གནས་གི་དགོན་པ་གི་ཨ་ཁུ་ཟིག་ས་གནས་དེ་ནས་ད་ཙི་གེ་ཟིག་ཡིན་ཟེར་ནས་ཕལ་ཆེར་དེ་མོ་ཁི་གེ་ཟིག་ཅིག་རིག་གནས་ར་འདིའི་ཕྱོགས་ག་དགའ་ནས་ཕལ་ཆེར་ད་དགོན་པ་གི་ནང་ནས་ཆི་མོ་ཡིན་ནས་དེ་ཅན་པོ་ཆ་རྒྱུས་མེད། ཡིན་ན་ཡང་དེ་མོ་ཁྱེར་སོང་བས། ཁྱིམ་ཚང་སློབ་གསོ་ཅན་གོ་དེ་མོ་གི་ཕྱོགས་ནས་བཅར་འདྲི། བཅར་འདྲི་ཡིན་ནི་མི་ཚད་གི་ཨ་ཁུ་དེ་ར་ཡིན་གྱི་ན་ལན་འདེབས་རེ་ཐ་ཚོ་བ་ཁ་ཤས་གི་ཡིད་ཆེས་ཆེན་པོ་ངང་ནས་ཆི་ཟིག་རེད། དགོན་པ་གི་རིག་གནས་འདི་བོད་གི་རིག་གནས་གི་གྲུབ་ཆ་ཟིག་ཡིན་ནོ་ར་དེ་ཧན་ཆི་གི་བ་གི་ཅིག་རེད། ཁྱིམ་ཚང་གི་སློབ་གསོ་གི་ཞ་ཡི་གི་བྱིས་པ་གི་ཁྱིམ་ཚང་གི་སློབ་གསོ་དག་གོ་ཆི་ཡེད་དགོས་ནི་ག་ཡེད་དགོས་ནི་འདི་ཡེད་དགོས་ནི་རེད་ཟེར་ལམ་སྟོན་ཡེད། ད་རང་གི་ངོ་མ་ཡིན་ངོ་ཧ་ཅང་མི་བདེ་ནི་ཟིག་རེད། མི་བདེ་ནི་ཟིག་རེད་དྲ་སྐབས་དེ་ཡིན་གྱི་ན། ཨ་ཁུ་རྩ་ཡིས་མ་བཤད། ངས་གསར་འགོད་པ་རྩ་ཡིས་དང་ཕྱིན་ཆད་ཁྱེད་བཅར་འདྲི་ཡེད་དུས་ཐ་ཚོ། ཐོག་མར་ཁྱོད་རང་གི་དྲང་ཞིག་ནས་གསར་འགོད་པ་ཟིག་གི་ངའི་ཐད་ནས་ཚོར་བ་རྣོན་པོ་དགོས་གི། ཚོར་བ་རྣོན་པོ་དེ་ཆི་ཟིག་རེད། རང་ང་ཚོར་བ་རྐྱང་རྐྱང་བྱེད་ངེས་གི་དེ་རྐྱང་རྐྱང་ཟིག་མ་རེད། ཆི་ཟིག་རེད། བླང་དོར་གི་དཔྱད་འཇོག་གི་བློ་མིག་འདི་མོ་ཟིག་ཁྱོད་རང་གི་ཡིན་ན་མིན་ན་དགོས་གི། དེ་མེད་བཏང་ན་ཁྱོད་ད་ཐེངས་འགྱོ་རྒྱུ་འཆུག་ཐལ། ཁྱོད་ཞོ་ཁང་ཡིན་གྱི་ན་ཞི་མོ་ཁྱོད་ཆོག་གི་ནང་དེ་ད་ཁྱོད་མ་རེད། དེ་ཁྱོད་ཞ་ཡི་ཡོད་ནོ་ཟིག་ག་ཁྱིམ་བདག་ཟིག་ག་ཁྱོད་དེ་འགྲོ་དགོས་ནོ་སོང་ཨ་ཁུ་ཟིག་ག་དྲིས། དེ་ཞ་ཡི་ཡོད་ནོ་ཆོག་ས་མེད་ཆོག་དེ་རྩ་བ་ནས་མ་རེད། དེ་ཡིན་གྱི་ན་ད་འབྲས་བུ་ཡོད་མིན་མི་ཤེས་གི་ར། འོན་ཀྱང་སྐབས་དེ་དོན་དག་འདི་མོ་ཟིག་ག་ཐུག་དུས་ཐ་ཚོ་ར། ངས་འཇིག་རྟེན་པ་ཡིན་པའི་གསར་འགོད་པ་འདི་གི་གསལ་འདེབས་ཡིན་ནི་ཡིན། དེ་བཞིན་དུ་ཁྱེད་རྣམ་པ་ཚོ་ཡིན་གྱི་ན་ར། དགོན་སྡེ་གི་རབ་བྱུང་པ་ཡིན་ནོ། ད་གི་ཁྱིམ་ཚང་སློབ་གསོ་ཆི་གི་སྤེལ་དགོས་ནི་ལམ་སྟོན་གནང་མཁན་གི་ཨ་ཁུ་རྣམ་པ་ཚོ་ར་ཡང་གསལ་འདེབས་རེ་གནང་རྒྱུ་བཀའ་དྲིན་ཆེ་གི། ད་དེ་ཅན་པོ་དེ་གསལ་འདེབས་གནང་རྒྱུ་བོ་ད་རྩ་བ་ནས་ཡིན་ན་ད་ཅིག་བོད་ཀྱི་ཆོས་ལུགས་བ་གི་ཐུན་མོང་གི་ངོས་འཛིན་ཟིག་ག་འབྲེལ་བ་ཡོད་གི། ད་ང་རང་ཉིད་ཀྱི་ངོས་ནས་ཡིན་ན་ད་ཆོས་དེ་ཡང་ད་ཐད་ཀ་ནས་ད་གསལ་འདེབས་ཀྱི་ལན་ཟེར་ན་ཆི་ཟིག་ཡོད་ཟེར་ན། ད་ཅིག་མ་འོངས་པ་ན་རང་གི་བསམ་ཚུལ་ལྟ་ཚུལ་ཟིག་གི་ཐོག་ནས་ད་རང་རང་གི་ཆེད་ཟིག་ཤེས་ནི་མ་རེད། རྣམ་དཔྱོད་ཤེས་རབ་ར་ཅག་ཅི་ཡག་པ་ཟིག་ཡོད་ནི་མ་རེད། ད་ཡང་དག་པ་ཟིག་ཡིན་པའི་ངེས་མེད་གི། ད་མིན་ནའང་འོན་ཀྱང་རང་གི་ངོས་འཛིན་ར་བསམ་ཕྱོགས་གི་ཐོག་ནས་ཆོས་ལུགས་གི་མ་འོངས་པའི་ལམ་ཕྱོགས་ར་ད་ལྟའི་དགེ་སྐྱོན་གི་ཐོག་ནས་ཅིག་ད་དེབ་ཆུང་ཟིག་འབྲི་རྒྱུའི་སྒྲོམ་གཞི་ཟིག་དེ་མོ་ཆུང་ཆུང་ཟིག་ཡོད་གི་ཡོད། ད་ལྟ་ཁོ་ཚོ་མཚོན་ན་གསལ་བརྡ་ཡིན། གསལ་འདེབས་ཡིན།